ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་མགོས་ཕྱག་འཚལ། ཟེར་ད། དེ་རིང་གི་ས་སྐྱ་ལེགས་བཤད་ཀྱི་འགྲེལ་བཤད་ཕུལ་ཡས་དེའི་ནང་ལ་ཡ་ད། མཁས་པ་བརྟག་པའི་རབ་བྱེད་ཀྱི་ནང་ནས་མཁས་པ་བརྟག་པའི་ལེའུའི་ནང་ནས་ད་ཚིགས་བཅད་ཤོ་ལོ་ཀ་གཅིག་ཁ་སང་འགྲོ་ཟིན་ནས་སོང་ཟིན་ནས་ད་དེ་རིང་འདིའི་མཚམས་ནས་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་དེ་ནི། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ། ཟེར་བྱས་ནས་འོ་ད་དེ་འདྲའི་ཟེར་བྱས་ནས་ཅིག་གསུངས་པ་རེད། ད་འདིའི་གི་ལེགས་བཤད་དེའི་གི་ང་ཚོ་ལ་ཨ་ནི་ཐོབ་པའི་གི་བསླབ་བྱ་དེ་ག་འདྲ་རེད་ཞུས་པ་ན་དང་པོ་རེད་བ། ལེགས་བཤད་དེ་ལ་བརྟེན་ནས་ང་ཚོ་ལ་ཐོབ་པའི་གི་བསླབ་བྱ་ཅིག་ཡོད་རེད་བ། འདི་ཡི་ད་འདི་རེད་ཤག་ག་རེ་ཟེར་རེད། ང་རང་ཚོ་སྐྱེ་བོ་མཆོག་དམན་བར་གསུམ་རྒན་གཞོན་ཕོ་མོ་ག་རེ་ཡིན་ན་ཡང་ཨ་ནི་རིག་པའི་གནས་ཤེས་བྱའི་གནས་མཐའ་དག་ལ་ཡ་དེ་ནི་དོ་སྣང་བྱེད་དགོས་ཡོད་རེད། དེ་ལ་སྦྱང་དགོས་ཡོད་རེད་ཟེར་གི། འདི་ག་ཟེར་རེད། ད་འདི་གི་བསླབ་བྱ་དེ་རེད་ཤག་ཨ་ནི་ཡང་རིག་པའི་གནས་དུས་ཚང་མ་དེབ་གཅིག་པོ་སྐད་ཆ་མ་རེད། འདི་ཙམ་པ་དེབ་གཅིག་པོ་ནི་དེང་སང་མང་པོ་ཞིག་དེ་དཔེ་ཀློག་གི་ཉིན་མོ་གི་སྐད་ཆ་བཤད་དུས་ཙམ་པ་དེབ་ཀློག་ན་ཚང་མ་ཡོང་གི་རེད་ཟེར་དེ་ཙམ་གྱིས་མ་རེད། འདི་ཙམ་པ་ལ་མང་པོ་ཞིག་ལག་པས་བྱས་ནས་ཤེས་དགོས་རེད། རྐང་པས་འགྲོ་ནས་ཤེས་མང་པོ་ཞིག་དེབ་ཀློག་མཁན་མང་པོ་ཞིག་ཇ་བཟོ་མ་ཤེས་མཁན་མང་པོ་ཡོད་རེད། རེད་བ། འདི་ཙམ་པ་ལ་འདི་ག་རེ་ཟེར་ཆུང་ས་ཇ་བཟོ་སྟངས་ནས་ཡ་གི་དེ་ནི་རྣམ་མཁྱེན་གྱི་དེ་ནི་ས་ལ་ཡ་དེ་ནི་འགྲོ་ཡ་གི་དེ་ནི་ཟབ་དོན་ཉིང་ཁུའི་ཆ་འོ་དེ་བར་དུ་ལ་ཡ་དེ་ནི་དོ་སྣང་བྱེད་དགོས་ཡོད་རེད། དེ་ནི་ཤེས་པ་བཟོ་དགོས་ཡོད་རེད། བྱས་ཙང་དེ་ཤེས་པ་དེ་ཡང་ཁ་ནས་ཙམ་མ་ཡིན་པ་བསམ་བློ་བཏང་ཤེས་ལུས་ཀྱིས་དེ་ནི་བྱེད་ཤེས་འོ་ད་ཚང་མ་ཞིག་དེ་ནི་ཤེས་པ་དེ་ནི་བཟོ་དགོས་ཡོད་རེད་ཟེར་དོ་སྣང་བྱས་བྱས་ཤེས་བྱའི་གནས་མཐའ་དག་ལ། འོ་ད་དེ་ང་རང་ཚོའི་བསླབ་བྱ་དེ་དེ་རེད་ཤག་ད་འདི་གི་ཚིགས་བཅད་ཤོ་ལོ་ཀ་དེ་ཁོ་རང་གི་ནང་དོན་དེ་ག་འདྲ་ཟེར་གསུང་གི་རེད་ཟེར་ཞུས་པ་ཡིན་ན། འདི་རྒྱ་མཚོ་ཆེན་པོ་དང་མཁས་པ་ཆེན་པོ་གཉིས་ད་དཔེར་དོན་སྦྱར་བྱས་གསུང་གི་ཡོད་རེད། ད་འདི་ག་འདྲ་རེད་ཟེར་ན་རྒྱ་མཚོ་ཆེན་པོ་འདི་གི་ཨ་ནི་ག་རེ་ཟེར་རྒྱ་མཚོ་ཆེན་པོ་ད་དུས་ཚོད་ཀྱི་དབང་དུ་བྱས་ན་ལོ་ངོ་སྟོང་ཕྲག་མང་པོ་ནས་ད་ལྟ་བར་དུ་ལ་ཡ་ཨ་ནི་ག་རེ་ཟེར་རེད་ད། ག་རེ་ཟེར་ང་རང་ཚོའི་ས་ཆེན་པོ་འདིའི་ནང་ལ་ཡོད་རྒྱུ་ཆུ་མང་པོ་ཅིག་མར་ཆུ་ཚང་མ་ཚང་མ་ཟེར་ན་འགྲིག་ད་མར་ཕབ་བྱས་མཐའ་མ་དེ་ཨ་ནི་རྒྱ་མཚོ་ཆེན་པོའི་སྡུད་ཀྱི་ཡོད་རེད། དེ་ནང་བཞིན་ཆུ་གི་རྣམ་པ་མ་འདྲ་བའི་དབང་དུ་བྱས་པ་ཡིན་ན་ཡང་ད་གངས་ཆུ་དང་རི་ཆུ་དང་རྫ་ཆུ་ལ་སོགས་པ་ད་ག་རེ་ན་ཆུའི་རིགས་ཚང་མ་མཐའ་མ་དེ་མར་ཕབ་བྱས་ཨ་ནི་རྒྱ་མཚོ་ཆེན་པོའི་སྡུད་ཀྱི་ཡོད་རེད། འོ་ད་འདི་ནང་བཞིན་གྱི་དེ་མཁས་པ་ཆེན་པོ་དེ་གིས་ཀྱང་ད་མཁས་པ་ཆེན་པོ་ཁོ་རང་དང་པོ་ཨ་ནི་སྐྱེས་ནས་ད་ཡ་ཨ་ནི་ག་རེ་ཟེར་བསམ་བློ་བཏང་ཤེས་པ་ནས་བྱས་བྱས་དེ་མ་ཤི་བར་དུ་ལ་ཡ་ད་དུས་ཚོད་དེ་འདྲའི་གི་རིང་ལ་ཡ་དེ་ནི་རིག་པའི་གནས་ཤེས་བྱ་ག་རེ་ཡིན་ན་ཚང་མ་ལ་ཡ་དོ་སྣང་བྱས་ཤེས་པ་བྱས་བྱེད་ཤེས་པ་བྱས། འོ་དེ་ཙམ་པ་ལ་འོ་ཚང་མ་ལ་ཡ་དོ་སྣང་དང་དེ་འདྲས་བྱེད་ཀྱི་ཡོད་རེད་བྱས་པ་དེ་ཡང་འདི་སོ་སོ་མཁས་པ་ཆགས་སོང་ཞེས་བསྡད་པ་མ་ཡིན་པ་ཆུང་ས་ནས་བཟུང་སྟེ་དོ་སྣང་བྱས་བྱས་འདི་ཚོ་ལ་ཡ་དེ་ནི་སྦྱང་འདོད་དང་དོན་གཉེར་ཕྱི་ཡི་རིག་པའི་གནས་ནང་གི་དེ་ནི་ག་ཟེར་ན་ད་སོ་སོ་ནང་གི་དེ་ནི་ག་ཟེར་ན་ད་ཕྱི་ནང་གི་རིག་གནས་ཟེར་ཡོད་རེད། ད་ཕྱི་དང་ནང་ནང་དོན་རིག་པ་ཡོད་རེད་བ། འདི་ཙམ་པ་དེ་དེ་ནང་བཞིན་གྱི་ད་དེ་དེ་ཙམ་མ་ཡིན་པ་ད་ང་རང་ཚོ་གི་དེང་སང་གི་རིག་གནས་ཨ་ནི་ག་ཟེར་ན་ད་གནའ་བོའི་རིག་གནས་ཟེར་ཡོད་རེད། ཚང་མ་ལ་ཡ་དོ་སྣང་བྱས་ནས་ཨ་ནི་ཤེས་པ་བཟོ་གི་ཡོད་རེད་ཟེར་བྱས་པ་དེ་ཙམ་པ་ལ་ད་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོས་ཀྱང་ཨ་ནི་རིག་པའི་གནས་ཤེས་བྱའི་གནས་མཐའ་དག་ལ་ད་ནི་དོ་སྣང་བྱས་ནས་སོ་སོ་ལ་གོ་སྐབས་མ་རག་ན་མ་རག་རེད་མ་གཏོགས་རག་ན་དེ་ཚང་མ་ལ་ཡ་དོ་སྣང་བྱས་ནས་ཨ་ནི་དེ་ཤེས་པ་དང་ཨ་ནི་སོ་སོའི་དེ་ནི་ག་ཟེར་ད་ག་ཟེར་ན་རྒྱུད་ལ་ཡ་དེ་ནི་ག་ཟེར་ན་ད་ཡོན་ཏན་དེ་ལྡན་པ་བྱེད་དགོས་རེད། ང་རྒས་སོང་ཨ་ནི་ང་ག་ཟེར་ན་ག་ཟེར་ན་དེ་ནི་བུ་ཡིན་བུ་མོ་ཡིན་ཟེར་ར་ཡ་ལ་དེ་ང་བུ་མོ་རེད་རྒས་ཡོང་གི་མ་རེད་ཟེར་འགྲོ། ང་རྒས་སོང་རྒས་ཡོང་གི་མ་རེད་ཟེར་འགྲོ། འོ་དེ་འདྲས་ཀྱི་རྒྱུ་མཚན་ཅིག་ཁྲིད་བྱས་བཞག་བྱ་བ་མ་ཡིན་པ་ཚང་མ་ལ་ཡང་དོ་སྣང་བྱེད་དགོས་རེད་ཟེར། འོ་ད་དེ་འདྲས་ཀྱི་བྱས་དེ་རེད། འདི་བཀྲ་ཤིས་བདེ་ལེགས།